ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་ང་ཡོད་ས་འདི་རྗེ་བཙུན་ཆེན་པོ་མི་ལ་རས་པ་གི་སྲིང་མོ་མཚན་ཡོངས་སུ་གྲགས་པ་དཔལ་ལྡན་མགོན་སྐྱིད་ཀྱི་སྒྲུབ་གནས། འོ་ད་དེ་འདྲས་ཞིག་རེད། འདི་དཔལ་ལྡན་མགོན་སྐྱིད་ཀྱི་སྒྲུབ་ཕུག་ཞུ་གི་འདུག་ད་དེ་འདྲས་ཅིག་རེད། ཁོང་ད་རྗེ་བཙུན་རིན་པོ་ཆེ་བྲག་དཀར་རྟ་ཟོར་བཞུགས་པའི་སྐབས་སུ་མཐུན་རྐྱེན་བསྐྲུན་ནས་མངོན་པར་བྱང་ཆུབ་པའི་གི་ད་མཐུན་རྐྱེན་དེ་འདྲ་བསྒྲུབས་གནང་ཡོད་རེད། དེ་ནས་ད་རྗེ་བཙུན་རིན་པོ་ཆེ་གཉའ་ནང་ལ་བཞུགས་པའི་སྐབས་སུ་དེ་རིམ་པས་རིམ་པས་ཁོང་རྗེ་བཙུན་གྱི་སྐུ་མདུན་ལ་ཆོས་ཞུ་ཡག་བསམ་བློ་འདྲ་བོ་དེ་འདྲ་འཁོར་སོང་བ་ཡིན་པ་འདྲ། དེ་ནས་རྗེ་བཙུན་སློབ་མ་མང་པོ་དེ་ཡང་གྲུབ་ཐོབ་མང་པོ་ཡོང་དུས་དེ་ནས་ད་ངའི་མིང་པོར་རྒྱུ་དག་འདྲ་བོ་མི་འདུག་ད་ང་དཔེ་དཀའ་ལས་འདི་འདྲས་འདི་འདྲས་བརྒྱབ་ནས་ཞབས་ཕྱི་ཞུས་པ་ཡིན། ཏེ་ང་གྲུབ་ཐོབ་མ་བཟོས་པ་བྱས་མི་གི་མི་དེ་ཚོ་ལ་ཡག་པའི་གྲུབ་ཐོབ་བཟོས་བྱས་ཟེར་ཡ་འཁང་ར་འདྲ་བོ་ཞུ་དུས་རྗེ་བཙུན་གྱིས་དེ་ངས་ཁྱེད་རང་གྲུབ་ཐོབ་མ་བཟོས་མ་རེད། ཁྱེད་རང་དད་པ་དག་སྣང་དང་དམ་པ་ལ་མོས་གུས་དང་སྙིང་རུས་མེད་ཙང་དེས་ལན་པ་རེད། ཁྱེད་རང་སྒྲུབ་པ་ཉམས་ལེན་བྱས་ན་ཁྱེད་རང་ཡང་གྲུབ་ཐོབ་ཡོང་གི་རེད་གསུངས་ནས་རྗེ་བཙུན་ཁོང་རང་གིས་དབོན་རྡོ་དེ་ཚོ་བསྟན། ད་དབོན་རྡོ་དེ་ཚོ་དཔེ་ཤ་མེད་ཆགས་བསྡད་རེད་བ། འོ་དེ་ལ་བརྟེན་ནས་དེ་ནས་གདམས་པ་དེ་ཚོ་གནང་ནས་དེ་ནས་ཁོང་གདམས་པ་ཉམས་ལེན་མཛད་ནས་རྗེས་སུ་ད་རྗེ་བཙུན་གྱི་སློབ་མ་འཇའ་ལུས་མཁའ་སྤྱོད་སུ་ཕེབས་སོང་བ་གི་གྲས། འོ་བུད་མེད་འཇའ་ལུས་མཁའ་སྤྱོད་ཕེབས་པ་ལྔ་འདྲ་བོ་ཡོང་གི་འདུག་འོ་ད་དེའི་གྲས་ཅིག་ཆགས་སོང་རེད། ད་དེ་ནས་ཁོང་གི་ད་ལྟ་སྒྲུབ་གནས་ཡོད་ས་འདི་ད་མཚན་ཡོངས་སུ་གྲགས་པ་གཉའ་ནང་གི་ལུང་པ། ད་གཉའ་ནང་ཟེར་དེ་ང་ཚོ་ཚང་མས་ཧ་གོ་རེད། དེ་ནས་འགྲམ་ལ་ཡར་མར་འགྲོ་ས་གི་ལམ་ཏིག་ཏིག་སྒང་ལ་ཡ་ལ་ཤིང་གྲོང་ཚོ་ཟེར་ཡོད་རེད། ལ་ཤིང་གྲོང་ཚོ་ཟེར་ད་ག་རང་ལ་ཤིང་སྒྲོལ་མ་ཟེར་ཡོད་རེད། ད་ལ་ཤིང་སྒྲོལ་མ་ཚང་མས་ཧ་གོ་གི་རེད། ད་ལ་ཤིང་སྒྲོལ་མ་ནས་ཡར་མཇལ་བ་ཡིན་ན་དེ་ནས་སྒྲུབ་གནས་དེ་ཏག་ཏག་མཐོང་ཐུབ་ཀྱི་འདུག་ད་ལྟ་ལ་ཤིང་སྒྲོལ་མ་ལྷ་ཁང་དེ་ཨ་ནི་དགོན་པ་ཞིག་འདུག་དེ་ནས་ཁོ་ཚོ་སྐད་ཆ་དྲིས་ན་ཁ་ཐུག་རེད། དེ་ནས་ཡར་གདང་ནས་མཇལ་ཐུབ་ཀྱི་ཡོད་རེད། དེ་ནས་མོ་ཊའི་ལམ་ཡིན་ན་ཡང་ཁ་ཐུག་ད་དེའི་བར་དུ་བྱེ་མ་གི་ལམ་ཅིག་འདུག་འོ་ད་དེ་ནས་ང་ཐེངས་གཉིས་འདྲ་བོ་སླེབས་སོང་། ད་ད་ལོ་དེ་ཅིག་ཡོང་དུས་དེ་ནས་པར་ལེན་འདྲ་བོ་ཅིག་ཞུས་པ་ཡིན། འོ་དེ་ནས་ཅིག་ཚང་མ་ལ་ངོ་སྤྲོད་འོ་དེ་ཅིག་ཞུས་བཞག་ན། དེ་ནས་གཡུང་ཐང་ཞི་བྱེད་རས་པས་གསུངས་པ་ནང་བཞིན་མི་ལ་རས་པ་ཞེས་བྱ་བའི་ཕོ་ལྐུགས་ཀྱི་ཚིག་གི་སྲིང་མོ་དེ་ཡང་མོ་ལྐུགས་ཅིག་རེད་གསུངས་པ་ནང་བཞིན། ད་ཁོང་གིས་ཡང་རྩེ་གྲུབ་པ་མཉམ་པའི་གི་རྣམ་ཐར་ཡང་གང་ལ་གང་འཚམ་འདྲ་བོ་ཅིག་བཤད་ཡོད་བསྡད་པ། དེ་ནས་སྔོན་མ་བཀའ་བརྒྱུད་གོང་མའི་རྣམ་ཐར་དེ་ཚོ་ཡང་ཤེས་རྟོགས་ཐུབ་ཀྱི་ཡོད་པ། ད་ལྟའི་དུས་རབས་ལ་ཅིག་བྱས་པ་ཡིན་ན་ཡང་ནང་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་ལ་བརྟེན་ནས་ཡང་དམིགས་བསལ་གྱི་ཅིག་ནུས་པ་འདྲ་བོ་ཐོན་རྒྱུ་ཡོང་མཁན་ཕྱི་འདོད་ཡོན་གཅིག་པུ་གིས་ཚིམ་པ་མེད་པའི་དུས་ཚོད་འདི་འདྲ་ཅིག་ལ། ད་ནང་སེམས་ཀྱི་བདེ་སྐྱིད་དེ་ལ་བརྟེན་ནས་ཡང་ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་སེལ་དགོས་རེད་ཟེར་དེང་སང་མང་པོ་ཅིག་གིས་གསུངས། དེ་ནས་བསམ་བློ་བ་མང་པོ་ཅིག་སེམས་ཁམས་རིག་པ་མང་པོ་ཅིག་གིས་གསུངས་དང་གསུང་བཞིན་པ་ཡིན་དུས། འོ་ད་དེ་འདྲས་ལ་ཡང་ཕན་པ་ཡོང་བསྡད་པ་ཅིག་དེ་འདྲ་ཆགས་ཀྱི་འདུག་བ། འོ་དེ་རེད། ད་གཉའ་ནང་འགྲོ་མཁན་ཅིག་ན་ལ་ཤིང་ཤེས་ཤེས་པ་རེད། ལ་ཤིང་ཤེས་ན་ལ་ཤིང་སྒྲོལ་མ་ལྷ་ཁང་ཤེས་ཤེས་པ་རེད། ལ་ཤིང་སྒྲོལ་མ་ལྷ་ཁང་ནས་ཁ་ཐུག་ལུང་པའི་སྦུག་ལ་ཡ་རྒྱང་མཇལ་བྱས་ན་རྒྱང་མཇལ་ཐུབ་ཀྱི་ཡོད་ས། འོ་དེ་འདྲས་ཅིག་ད་དེ་སྔ་རྗེ་བཙུན་གྱི་རྣམ་ཐར་ནང་ལོགས་ལ་ཅིག་དཔལ་ལྡན་མགོན་སྐྱིད་དཔལ་ལྡན་མགོན་སྐྱིད་ཟེར་ཡོད་རེད་མ་གཏོགས་ཁོང་གི་སྒྲུབ་ཕུག་ཡོད་དམ་མེད་ད་དེ་ཚོ་ང་ཚོ་ཧ་གོ་གི་མི་འདུག་དེ་ལྟར་ས་གནས་འདི་ནང་སླེབས་དུས་དེ་འདྲས་འདུག་འོ་དེ་ནས་ཚང་མ་ལ་སྤྱན་འབུལ་ཞུས་པ་ཡིན།